བོད་ཀྱི་སྙན་གྲགས་ཅན་གྱི་ཆབ་སྲིད་མི་སྣ་ངོ་སྤྲོད། འགྲོ་མགོན་ཆོས་རྒྱལ་འཕགས་པ། སེ་ཆེན་ཁཱང་གི་དབུ་བླར་བཀུར། སེ་ཆེན་ཁཱང་ལ་སྔར་ལས་ཀྱང་འཕགས་པའི་དྲུང་ནས་བཀའ་ཆོས་ཞུ་འདོད་ཆེན་པོ་བྱུང་སྟེ། འཕགས་པ་ལ་ནན་གྱིས་ཞུས་པ་ན། འཕགས་པས་དབང་ཞུས་པའི་རྗེས་དབང་གི་དམ་ཚིག་ལ་གནས་དགོས་པ་ཡིན། རྒྱལ་པོས་དབང་གི་དམ་ཚིག་སྲུང་ཨེ་ཐུབ་སྙམ་པའི་དོགས་པ་ཡོང་གི་འདུག་ཅེས་གསུངས། རྒྱལ་པོས། དབང་གི་དམ་ཚིག་སྲུང་དགོས་པ་གང་དང་གང་ཡོད། ཅེས་ཞུས་པར། འཕགས་པ་རིན་པོ་ཆེས། སྤྱིར་དབང་གི་དམ་ཚིག་ལ་ཤིན་ཏུ་མང་པོ་ཡོད་ཀྱང་། སྤྱོད་ལམ་གྱི་ཐོག་ནས་འགྱུར་བ་གཏོང་དགོས་པ་མངོན་གསལ་དོད་ཤོས་ནི། དབང་ཞུས་གྲུབ་པའི་རྗེས་སུ་གྲལ་གྱི་རིམ་པ་ལྟ་བུ་ཡིན་ན་ཡང་། བླ་མ་གྲལ་མགོར་བཞུགས་པའི་འོག་ཏུ་སློབ་མ་འདུག་དགོས་པ་དང་། དེ་བཞིན་ལུས་ཀྱིས་བླ་མ་ལ་ཕྱག་འཚལ་བ། ངག་གིས་བླ་མའི་ཡོན་ཏན་ལ་དང་བས་བསྔགས་པ་བརྗོད་པ། ཡིད་ཀྱིས་བླ་མའི་ཐུགས་དང་མ་འགལ་བར་བྱ་དགོས་པ་བཅས་ཡིན། རྒྱལ་པོ་ཁྱེད་ཀྱིས་དབང་གི་དམ་ཚིག་འདི་དག་སྲུང་ཐུབ་བམ། ཞེས་དྲིས། རྒྱལ་པོས་བསམ་བློ་ཇི་ཙམ་བཏང་ཡང་། བླ་མའི་དྲུང་ནས་ཆོས་ཞུ་རྒྱུའི་རེ་འདུན་ལ་འགྱུར་བ་གཏོང་ཐུབ་ཀྱི་མེད་ཀྱང་། བླ་མ་སྙིང་རྗེའི་བདག་ཉིད་ཅན་ཡིན་པས། རྒྱལ་ཁབ་ཀྱི་ལས་དོན་ཡོངས་རྫོགས་བླ་མའི་དགོངས་པ་དང་བསྟུན་དགོས་ན། འཁོར་འབངས་རྣམས་གནོན་མི་ཐུབ་པའི་སྐྱོན་འབྱུང་ངེས་པས་ཅི་བྱེད་དགོས་སྙམ་ནས་ཡོད་པའི་སྐབས། བཙུན་མོ་ཆ་བུས་ཀྱང་སེ་ཆེན་ཁཱང་གིས་བླ་མ་འཕགས་པའི་དྲུང་ནས་ཆོས་ཞུ་དགོས་པ་གལ་ཆེན་པོར་མཐོང་གི་ཡོད་སྟབས། མོས་རྒྱལ་པོ་ལ་དཀའ་ངལ་མི་ཡོང་བའི་ཐབས་ཤེས་ཤིག་ལ་བསམ་བློ་བཏང་བ་རེད། བཙུན་མོ་ཆ་བུས་ཉིན་ཞིག་བླ་མ་དང་རྒྱལ་པོ་གཉིས་ཞལ་འཛོམས་པའི་སར། ཆབ་སྲིད་ཀྱི་ལས་དོན་གལ་ཆེ་བའི་རིགས་ལ་འཁོར་འབངས་གནོན་པའི་དོན་དུ་རྒྱལ་པོ་གོང་དུ་བཞུགས། ཆོས་ཀྱི་འདུ་འཛོམས་ཀྱི་སྐབས་སུ་བླ་མ་གོང་ལ་བཞུགས་རྒྱུར་མ་ཟད། བླ་མའི་བཀའ་གསུང་ཅི་སྒྲུབ་བྱ་རྒྱུ་དང་། ལྷག་པར་དུ་བོད་ཀྱི་བྱ་བ་བླ་མའི་དགོངས་པ་བཞིན་ཞུ་རྒྱུ་ལས། བླ་མ་ལ་མ་ཞུས་པར་རྒྱལ་པོས་ཐག་གཅོད་མི་བྱ་རྒྱུ་བྱས་ན། ཞེས་བར་གནས་ཀྱི་བསམ་ཚུལ་བཏོན་པར། བླ་མ་དང་རྒྱལ་པོ་གཉིས་ཀས་དེ་ལྟར་གནང་རྒྱུའི་ཞལ་བཞེས་མཛད། འཕགས་པ་རིན་པོ་ཆེས་གསང་སྔགས་ཀྱི་དབང་བསྐུར་བའི་གྲ་སྒྲིག་ཡོངས་སུ་ཟིན་པ་ན། སེ་ཆེན་ཁཱང་གིས་དབུས་པའི་བློན་ཆེན་མང་པོ་ཞིག་ལ་གསང་སྔགས་ཀྱི་དབང་བསྐུར་ཐོག་མ་དེ་མཛད། སོག་པོའི་རྒྱལ་བློན་རྣམས་བླ་མའི་དབང་བསྐུར་ལ་ཤིན་ཏུ་དད་པ་དང་མགུ་པོ་བྱུང་སྟེ། མུ་མཐུད་ནས་བླ་མའི་མདུན་ནས་དབང་བསྐུར་ཐེངས་གཉིས་པ་དང་གསུམ་པ་ཞུས་ཤིང་། དབང་ལན་དང་པོ་ཞུ་བའི་སྐབས་ཀྱི་དབང་ཡོན་དུ་བོད་ཁྲི་སྐོར་13་དང་། དབང་ལན་གཉིས་པའི་སྐབས་ཀྱི་དབང་ཡོན་དུ་བོད་ཆོལ་ཁ་གསུམ་གྱི་ལྷ་སྡེ་མི་སྡེ་ཐམས་ཅད་ཕུལ། ས་སྐྱ་པས་བོད་ཁམས་ཡོངས་ལ་དབང་བསྒྱུར་བའི་སྲིད་དབང་ཡང་དུས་འདི་ནས་བྱུང་བ་ཡིན། སེ་ཆེན་ཁཱང་གི་བསམ་པར། དབང་ལན་གསུམ་པ་ཞུས་པའི་དབང་ཡོན་དུ་དེ་ལས་ཡུལ་ཁམས་རྒྱ་ཆེ་བ་དང་རིན་ཐང་བྲལ་བའི་རིན་པོ་ཆེ་སྣ་ཚོགས་འབུལ་རྒྱུའི་འཆར་གཞི་ཡོད་ཀྱང་། སྐབས་དེར་སོག་པོའི་རྒྱལ་བློན་རྣམས་ཀྱིས་རྒྱ་མིའི་གྲངས་འབོར་འཕེལ་ན། སོག་པོའི་ཆབ་སྲིད་དང་དབང་སྒྱུར་ལ་ངོ་ལོག་ཡོང་རྒྱུའི་ཉེན་ཁ་ཡོད་ལུགས་ཟེར་ནས། ལོ་18་ཡན་གྱི་རྒྱ་མི་ཁྲི་སྟོང་མང་པོ་ཞིག་ལོ་རེ་བཞིན་རྨ་ཆུའི་ཡུར་བར་དེད་ནས་ངལ་གསོས་བྱེད་ཀྱི་ཡོད། འཕགས་པ་རིན་པོ་ཆེར་མཚོན་ན། རྒྱ་མི་ཁྲི་ཕྲག་མང་པོ་གདུག་རྩུབ་ཆེན་པོས་ངལ་གསོས་བྱེད་བཞིན་པ་འདི་ནི། རང་གི་སྙིང་ལ་གྲི་བཙུགས་པ་ལས་ཀྱང་ན་ཟུག་ཆེ་བ་ཞིག་ཡིན་པས། སེམས་ཅན་འདི་དག་གི་ཚེ་སྲོག་སྐྱོབ་པའི་ཐབས་ཤིག་བྱ་དགོས་སྙམ་པ་སྔོན་མ་ནས་ཡོད། དེར་བརྟེན། སོག་པོའི་རྒྱལ་བློན་རྣམས་ཀྱིས་དབང་ཐེངས་གསུམ་པ་ཞུ་བའི་སྐབས། འཕགས་པ་རིན་པོ་ཆེས་ལོ་རེ་བཞིན་རྒྱ་མི་ཁྲི་སྟོང་མང་པོ་ངལ་གསོས་བྱེད་བཞིན་པའི་སྡིག་ལས་མཚམས་འཇོག་བྱ་དགོས་པའི་དགོས་འདུན་བཏོན། རྒྱལ་པོའི་བསམ་པར། དེ་ནི་རང་གི་ཆབ་སྲིད་བརྟན་ལྷིང་དང་འབྲེལ་བའི་གནད་དོན་གལ་ཆེན་ཞིག་ཡིན་ཡང་། བླ་མའི་བཀའ་དང་དུ་མ་བླངས་ན་མི་འགྲིག་སྙམ་སྟེ། དབང་ཐེངས་གསུམ་པ་ཞུས་པའི་དབང་ཡོན་དུ་རྒྱའི་མི་ཡུར་ཆེན་པོ་ཕུལ་ཏེ། ཉིན་དེ་ནས་བཟུང་རྒྱ་མི་ཁྲི་སྟོང་མང་པོ་ངལ་གསོས་བྱེད་པའི་སྡིག་ལས་ཚབས་ཆེན་དེ་མཚམས་འཇོག་བྱས་པ་མ་ཟད། དེ་དང་མཉམ་དུ་སོག་པོའི་ཡུལ་གྱི་གོམས་སྲོལ་དུ་ཆགས་པའི་སྡིག་ལས་ཚབས་པོ་ཆེ་དང་རྩུབ་སྤྱོད་ཀྱི་རིགས་མང་པོ་ཞིག་ཀྱང་བཀག་སྡོམ་བྱས་པས། སོག་ཡུལ་གྱི་མི་ཕྱུགས་ཀུན་ལ་ཞི་འཇམ་བག་ཕེབས་ངང་བདེ་སྐྱིད་ཀྱི་འཚོ་བ་ལ་སྤྱོད་པའི་སྐལ་བ་བཟང་པོ་ཐོབ་པ་རེད། སེ་ཆེན་ཁཱང་གིས་བླ་མའི་བཀའ་ལྟར་རྒྱའི་མི་ཡུར་ཆེན་མོ་དབང་ཡོན་དུ་ཕུལ་བ་ལ། འཕགས་པ་རིན་པོ་ཆེ་ཤིན་ཏུ་ཐུགས་མཉེས་པོ་བྱུང་སྟེ། ནམ་མཁའི་ཁམས་ནི་ཁྲག་གི་མདོག་ལྟར་དམར། རྐང་ལེབ་རོ་ཡིས་ཕྱི་ཡི་རྒྱ་མཚོ་ཁེངས། འདི་འདྲ་སྤྱད་པའི་དགེ་བ་གང་འདི་ནི། མཁྱེན་རབ་དབང་ཕྱུག་ཐུགས་དགོངས་རྫོགས་པའི་ཕྱིར། ཕན་བདེའི་བསྟན་པ་རབ་ཏུ་རྒྱས་པ་དང་། མི་དབང་སྐུ་ཚེ་ཡུན་དུ་བརྟན་ཕྱིར་བསྔོ། ཞེས་བསྔོ་བ་མཛད་ཅིང་། རྒྱལ་བློན་རྣམས་ཀྱིས་དགེ་སྒྲུབ་རླབས་པོ་ཆེ་དང་། ཆོས་ཀྱི་བྱ་བ་འདི་ལ་འཕགས་པ་རིན་པོ་ཆེ་ཡིད་མགུ་བྱུང་བའི་བསྔགས་བརྗོད་ཀྱང་མཛད། འཚེ་བའི་ལས་ལ་དགའ་ཞིང་རང་མཐོང་དང་། གདུག་རྩུབ་ཆེ་བའི་སེ་ཆེན་ཁང་ནི། འགྲོ་མགོན་འཕགས་པ་རིན་པོ་ཆེའི་མཛད་སྤྱོད་དང་བྱིན་རླབས་ལ་བརྟེན་ནས་ཞི་དུལ་བག་ཡོད་ཀྱི་མི་བྱམས་སེམས་ཅན་ཞིག་ཏུ་གྱུར་པ་མ་ཟད། འཕགས་པ་རིན་པོ་ཆེའི་སྤྱི་བོའི་གཙུག་ཏུ་བཀུར་བ་དང་། དཔལ་ས་སྐྱ་པའི་བསྟན་པ་ཉམས་ལེན་གྱི་གཙོ་བོར་འཛིན་པའི་དད་པ་ཅན་གྱི་ཆོས་ཀྱི་རྒྱལ་པོ་ཞིག་ཏུ་གྱུར་པ་རེད། སེ་ཆེན་ཁང་གིས་ཆབ་སྲིད་དང་དམག་དོན་གྱི་སྟོབས་ཤུགས་ཇི་ཙམ་རྒྱས་ཀྱང་རུང་། མིའི་བདེ་སྐྱིད་ངོ་མ་ནི་ཆོས་ཀྱི་སློབ་སྟོན་ལ་བརྟེན་ནས་ཡོང་དགོས་པའི་གནས་ལུགས་ལ་གོ་བ་གཏིང་ཟབ་རྙེད་པས། རྒྱུན་དུ་བྱ་བ་ཐམས་ཅད་ཀྱི་ནང་ནས་བླ་མའི་དམ་ཚིག་དང་ཆོས་ཀྱི་ཉམས་ལེན་གཉིས་གལ་གནད་ཆེ་ཤོས་སུ་འཛིན་གནང་གི་ཡོད།